འཕྲོད་བསྟེན་དེ་དཔེ་གལ་ཆེན་པོ་རེད་ཤག་བར་སྐབས་ད་དེ་བ་ང་ཚོ་དགེ་བཤེས་དང་དཔེ་ཆ་ལྟ་མཁན་དེ་འདྲའི་དེ་བ་ཡང་ང་དེ་བ་ཐུག་ག་ཡོང་མཁན་དེ་འདྲ་སྨན་བཅོས་བྱེད་ག་ཡོང་པ་ཡིན་སྨན་བཅོས་བྱེད་ག་ཡོང་མཁན་ཟེར་འདྲའི་དགའ་རབ་མང་པོ་འདུག་ག་ཨེ་ནི། ང་རང་ཚོ་ནམ་རྒྱུན་བོད་པའི་ཁ་རྒྱུན་རུ་ཁོ་མི་རྒྱགས་པ་རུ་བྱུང་ན་ཨོ་ཁྱེད་རང་པའི་སྐུ་གཟུགས་ལྟ་བུ་ཤ་བྱུང་ཟེར་བསྡད་ཀྱི་རེད་བ། དངོས་གནས་བྱས་ན་སྐམ་པོ་ཡག་ག་འདུག་ག་རེད་བ་ཡ། ང་ཆ་བཞག་ན་ཨེམ་ཆི་ལྗིད་ཁོག་ཀི་ལོ་ག་རེ་དེ་75ཡས་མས་ལ་མ་གཏོགས་ཡང་ཞེ་དྲག་མ་འཕར་ཆེ་བ་རེད་ཟེར་ནས་ཟེར་གྱི་འདུག་ཨ་ནི། ཁྱེད་རང་ཚོ་ཁ་ལག་ཟ་སྟངས་དེ་ཏོག་སྐྱོན་ཡོད་པའི་བཟོ་བཤད་ཀྱི་འདུག་འཕྲོད་བསྟེན་མི་དེ་ཚོ་གྲས། ཅིག་ཉིན་གུང་ལ་ཡ། ད་ཅིག་ཁ་ལག་དངོས་གཞི་ཅིག་ཟས་རེད་བ། དེ་ནས་པར་ཏོག་ཙམ་ཡང་ཚ་བ་ཡོད་པ་ཡིན་དུས་ཙ་ནས་གཉིད་ཉལ། དེ་ཞེ་པོ་ཅིག་གནོད་ཀྱི་ཡོད་རེད་ཟེར་གྱི་འདུག་དགོང་དག་ཆོས་ར་ཕྱི་པོ་བར་དུ་བསྡད། ཆོས་ར་ཚར་དང་ཡང་ཁ་ལག་རུ་ཅིག་ཟས། དེ་ནས་ཉལ་བསྡད་ཡ་དེ་གིས་དེ་གཟུགས་པོ་ཞེ་པོ་ཅིག་གནོད་ཀྱི་ཡོད་རེད་ཟེར་གྱི་འདུག་ཨོ་དེ་ཚོ་གྲས་དེ་གང་ལྟར་ཅིག་འཕྲོད་བསྟེན་གྱི་ཨེམ་ཆི་དེ་འཕྲོད་བསྟེན་མཁས་པ་དེ་འདྲ་ལ་ཡ་སྐད་ཆ་དྲི་དགོས་རེད་ཤག་དེ་ཁྱེད་རང་ཚོ་བླ་སྤྱི་ཚོས་གྲྭ་ཚང་སོ་སོ་དང་བླ་སྤྱི་ཚོས་གོ་བསྡུར་བྱས། གང་ལྟར་གང་ཡིན་ན་མིན་ནའི་གྲྭ་རྒྱུན་མི་དཔེ་ཆ་ལྟ་མཁན་དེ་ཚོའི་ནང་ལོགས་ལ་ཡ་ད་ནད་པ་མང་པོ་འདུག་ག་ད་མཆིན་པའི་སྐྲན་ནད་ཡོད་ཅི་ཅི་ཡོད་ཟེར་རོ། དཔེར་ན་ང་ཚོ་ཀུན་གླིང་ཡོངས་འཛིན་སོགས་ཆ་བཞག་ན་དངོས་གནས་དྲང་གནས་དཔེ་ཆ་ཡག་པོ་ངས་རེ་བ་བརྒྱབ་བྱས་ད་བརྒྱུད་པའི་བླ་མ་ཚོས་བསྐོས་བྱས་འདུག་ས་རེད། ད་དེ་སྙུང་གཞི་ཏོག་ཙམ་ཞི་འཇིགས་པོ་རུ་ཅིག་འདུག་ག་ད་དེ་རྒྱུད་སྨད་མཁན་པོ་ག་པར་འདུག་རྒྱུད་སྨད་མཁན་པོ་ག་པར་འདུག་ཨོ་དེ་རྒྱུད་སྨད་མཁན་པོ་དེ་འདུག་ག་ས་ཁ་སང་ང་འདི་གི་རྒྱུད་སྨད་བླ་མ་ཚོས་ཁ་སང་ངས་ལབ་ཡིན། ང་རྒྱུད་པའི་མཁན་པོ་ལ་ངས་ལབ་གི་ཡིན། ད་ངས་ལ་ད་བླ་མ་དབུ་མཛད་ཅིག་ཟླ་བ་6ནས་ལོ་གཅིག་བར་ལ་རྦད་དེ་ངལ་གསོ་བརྒྱབ་ནས་ངས་ལ་སྨན་བཅོས་བྱེད་ཡ་ཅིག་དང་ངལ་གསོ་རྒྱག་ཡ་ཅིག་གི་མ་བྱས་པ་ཐབས་མི་འདུག་བྱས་ཙང་ཀ་དེའི་རིང་ལ་བླ་མ་དབུ་མཛད་ཚབ་རུ་བསྐོ་དགོས་ཡོད་ནའི་འདྲ་ག་རེ་བྱེད་དགོས་ཡོད་ནའི་འདི་བྱས་བྱས་ག་ད་ཟླ་བ་6ནས་ད་ངས་ལོ་གཅིག་ལ་ཆ་བཞག་བྱས་འདི་གཅིག་གཟིགས་ཤོག་ཨ། ངས་ཁ་སང་བླ་མ་དབུ་མཛད་དེ་ལབ་ཡོད་དེ་ངས་མཁན་པོ་སྐད་ཆ་བྱེད་ཀྱི་ཡིན། བྱས་ཙང་དེ་ད་ང་ཟུར་དུ་ཐུག་ཡག་གི་མ་བྱུང་བ་རེད། ད་ང་དེ་ད་མང་ཚོགས་དཀྱིལ་ཞུས་བཞག་ན་ཁྱད་གི་མི་འདུག་ག་འདི་དགོངས་པ་བཞེས་ཨ། ད་ལ་འདིའི་བཟོ་འདྲ་ཅིག་རེད། ལོ་འདི་གྱིས་འདི་དཀའ་ལས་བརྒྱབ། དཔེ་ཆ་ད་ག་རུ་ཞིག་བལྟས། ད་འདི་འདྲ་ཆགས་དེ་ངས་ཅིག་ད་ལུས་ཀྱི་ད་ནད་པ་ཆགས་ཡོང་དུས་ཙང་ནས་ད་གང་དྲག་བསམ་པ་ཞིག་མ་གཏོགས་བྱེད་ཡག་གི་མི་འདུག་ག་ཨ་ནི། སྟོབས་ཆེན་གཤིན་རྗེའི་རྒྱལ་པོ་འཁོར་དང་བཅས། ཨ་ཏི་ཤ་དང་འཇམ་དཔལ་བླ་མ་ཁ་སང་འཇམ་མགོན་ཙོང་ཁ་པ་ཟེར་བཞིན་ད་ཁྲིམས་གཅོད་ལབ་ནས་སྐད་ཕན་སྐད་མི་འདུག་ག་འཐུས་ཤོར་ཕྱིན་ཚར་ན་ག་གེ་བྱས་མི་འདུག་ག་བྱས་ཙང་ཁོ་དང་པོ་ནས་འཕྲོད་བསྟེན་འདི་གལ་ཆེན་པོ་བརྩིས་ནས། སྔན་མ་ནས་ངས་འདི་ཟེར་དུས་ང་ཚོ་བོད་པ་ཅིག་སྤྱི་ཚོགས་རྙིང་པའི་ཁ་ཐུག་ལ་ཡ་ཨེམ་ཆི་དཀོན་པོ་རེད་ལ། མ་གཞི་གདན་ས་སོ་སོ་ལ་ཨེམ་ཆི་རེ་ཡོད་མ་རེད་པས། སྨན་རྩིས་ཁང་ནས་སྨན་པ་ཞིག་བཙུགས་དགོས་མ་རེད་པས་བོད་ལ་ཡ། བྱས་ཙང་གང་ལྟར་བ། ཅིག་འདི་གྲྭ་ཚང་སོ་སོ་ཅིག་བླ་སྤྱི་ཡིན་ནའི་རེད། གྲྭ་ཚང་སོ་སོ་ཡིན་ནའི་རེད། ཅིག་འཕྲོད་བསྟེན་སྐོར་ལ་ཡ་ཏོག་ཙམ་དོ་སྣང་ཆེ་ཙམ་གནང་དགོས་ཀྱི། ཨེ་ནི། ཅིག་བྱས་ཙང་ང་ཚོ་བོད་པའི་ནམ་རྒྱུན་ཨ་འདྲ་ཨེ་ནི། གོམས་གཤིས་ཟེར་ནས་མི་འདུག་ཁ་རྒྱུན་རུ་དེ། ཅིག་མགོ་ན་བའི་བཟོ་འདྲ་ཅིག་ད་ཚ་བ་འཕར་བྱས་མགོ་ན་བའི་བཟོ་འདྲ། མཁྲིས་པ་ཐོག་ནས་མགོ་ན་བའི་བཟོ་འདྲ། ད་མགོ་ན་བ་ལས་ན་སྟངས་རྒྱུ་མི་འདྲ་མང་པོ་ཞིག་ཡོད་རེད་བ། ཅོ་གང་ལྟར་འཇོན་གྱི་ཡོད་མ་རེད་དེ། ཡིན་ནའི་ཞིག་འབད་རྩོལ་ཅིག་བྱས་པའི་བཟོ་འདྲ་ཞིག་འདུག་ག་ཟེར། ད་ད་ཆ་ང་ཚོ་དེ་རྒྱ་གར་ལུང་པའི་ནང་སླེབས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཅིག་ང་ཚོ་དེ་སྔའི་བོད་པའི་གོམས་གཤིས་བྱས་ནས་མགོ་ཏོག་ཙམ་ན་ན་ཨོ་པ་ཚོ་ཉལ་སྡོད་ཟེར་འདི་མེད་པ་བྱས། ཤེས་སོང་ང་། ཨེ་ནི་དེ་གང་རྣམ་པའི་རུ་ཅིག་ད་ཞབས་བརྟན་ད་དེང་སང་ཞག་ང་དེ་ཐུགས་དམ་ཞུ་མཁན་མང་པོ་ཞེ་པོ་བྱུང་གི། ཅི་ཅི་ན་གི་འདུག་གཤག་བཅོས་བྱས་པ་ཡིན། ད་ཞབས་བརྟན་ག་རེ་བྱ་བ་རེད། ད་དངོས་གནས་བྱས་ན་ཐུགས་དམ་བཀའ་དྲིན་ལ་ཡ་ཞབས་བརྟན་བྱེད་ཡ་བསྡད་ཡོད་མ་རེད། དང་པོ་ནས་ན་ཚ་མ་ཡོང་ཡ་གི་འཕྲོད་བསྟེན་བྱེད་དགོས་རེད། དེ་ནི་མ་བྱུང་བ་རེད། ད་ཤི་རྒྱུ་རེད་མ་གཏོགས་བྱེད་ཡ་ཡོད་མ་རེད་ཟེར། ཐུགས་དམ་བཀའ་དྲིན་འདི་ཡ་གྲིབ་བཀའ་དེ་འདྲ་རེད་ཤག་རེད་བ། འཐུས་ཤོར་སོ་སོས་བཏང་། ཁྱིམ་ཚང་གིས་བཏང་། ད་ནད་པ་ཛ་དྲག་ཆགས་ཚར་ནས་ད་ཞབས་བརྟན་སྒྲུབ་ན་ག་རེ་ཕན་གི་རེད། ལོ་རྒྱུས་ནང་ཆ་བཞག་ནས་བཅོམ་ལྡན་འདས་རང་གི་སྐུ་དྲུང་ལ་ཡ་ཡོད་པ་ཡིན་ནི། ད་སོ་སོའི་ལས་ཀྱི་སྒོ་མཚམས་ཅིག་ལ་སླེབས་ཚར་ན་བཅོམ་ལྡན་འདས་ཀྱིས་གནང་ཐུབ་ཀྱི་མེད་པ། ནམ་རྒྱུན་གསུང་གི་ཡོད་པ་ལམ་རིམ་ནང་ལོགས་ལ་ཡ། བཅོམ་ལྡན་འདས་རང་གི་དྲུང་ལ་ཡ་སྨན་པའི་རྒྱལ་པོས་སྨན་གསོལ་རས་ན་ཕྱག་ན་རྡོ་རྗེས་བགེགས་སྲུང་ཞེས་ཞུ་བ་ཡིན་ནི། ལས་རྫོགས་ན་ཤི་གི་རེད་ཟེར་ནས་ནམ་རྒྱུན་གསུང་གི་ཡོད་པ། ལས་ལ་ཐུག་ན་བྱ་གལ་ཡོད་མ་རེད་ཟེར་གསུང་གི་ཡོད་པ། གསུངས་ཙང་དེ་འདྲ་ཡིན་དུས། དེ་ནི། ད་དེང་སང་དེ་བ་མཇལ་ཁ་ཡོང་མཁན་ཚོ་འདྲ་མང་པོ་ཅིག་ཨེ་ནི་ཡས་ཡས་ན་གི་ཁ་གྲག་ཐུབ་ཀྱི་མི་འདུག་ལག་པ་ཅིག་བྱེད་ཐུབ་ཀྱི་མི་འདུག་ཨེ་ནི་ཕུ་རྒྱུ་རེད། ཨེ་ནི་འུ་ཐུག་ཅིག་ལབ་གི་ང་ཨེམ་ཆི་མ་རེད་ད། ད་ཁྱེད་རང་ཚོ་ཨེམ་ཆི་ལྟ་ག་རྒྱུགས། རྒྱ་གར་ཨེམ་ཆི་ལྟ་ཡག་ད་བོད་པའི་ཨེམ་ཆི་ལྟ་ཡག་བྱེད་རྒྱུ། སྨན་བཅོས་མཐུན་རྐྱེན་འདྲ་དགོས་ན་དེ་ཡིག་ཚང་ལབ་ཟེར་ནས། ཤེས་ང་ཨེམ་ཆི་མ་རེད་པ། ངས་ལག་པ་འཆང་ནས་ན་ཚ་སེལ་ཐུབ་ཡ་མེད་པ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་གསུང་གི་ཡོད་རེད། ཨ་ནི་ང་འདྲ་བ་ཞིག་གིས་ད་ག་པར་ཡོང་གི་རེད། དཔེ་རྨོངས་དད་ཚ་བོ་རུ་འདྲེན་ཀྱང་ད་ངས་ཕུ་རྒྱབ་ན་ཅིག་ཕན་གྱི་ཡིན་ཟེར་གྱི་འདུག་ལོ་གཅིག་ཅན་ད་ཟླ་གཉིས་དུ་ཡིན་རྨོ་གཅིག་གིས་ཕུ་རྒྱབ་རོགས་བྱེད་ས་མིག་ལ་ཡ། ངས་རྩེད་མོ་རྩེ་བྱས། ཨ་ནི་ངའི་མིག་ཡག་པོ་ཁེལ་མེད། སྔོན་ལ་ཕུ་རྒྱག་མཁན་བྱུང་ན་ངའི་ཕུ་ཟེར་བ་ཡོད་བཤད་ཡིན།